སྐུ་ཁམས་བཟང་། དེ་རིང་ཕྱི་ལོ་2014་ཟླ་བ་7་པའི་ཚེས་31་དང་བོད་རྒྱལ་ལོ་2141་བོད་ཟླ་4་པའི་ཚེས་6་གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་ཡིན། ང་བསོད་ནམས་དབྱངས་འཛོམས་ཡིན། ང་ཚོའི་གསར་འགྱུར་ཐོག་མར་སྙན་སྒྲོན་ཞུ་རྒྱུར། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་དང་རྒྱ་གར་གྱི་དཔལ་འབྱོར་བློན་ཆེན་ཨ་རུན་ཇེ་ཊི་ལི་གཉིས་མཇལ་འཕྲད་གནང་སྟེ། འཛམ་གླིང་གི་མང་གཙོའི་རྒྱལ་ཁབ་ཆེ་ཤོས་གཉིས་ཀྱིས་དཔལ་འབྱོར་འབྲེལ་ལམ་རྒྱ་སྐྱེད་གཏང་རྒྱུའི་དམིགས་ཡུལ་བཟུང་ཡོད་པ་རེད། ཕྱི་སྲིད་དྲུང་ཆེ་ཁེ་རི་དང་ལྷན་དུ་ཚོང་དོན་དྲུང་ཆེ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་ཕེབས་ཏེ། རྒྱ་གར་གཞུང་ལ་གོ་ལའི་ཚོང་འབྲེལ་བསྒྱུར་བཅོས་ལ་དགག་བྱ་ཡོད་པ་དེ་ཕྱིར་འཐེན་ཡོང་བའི་སྐུལ་མ་བྱེད་ཀྱི་ཡོད་པས། དེ་རིང་གཟའ་ཕུར་བུར་འཛམ་གླིང་ཚོང་དོན་ལྷན་ཚོགས་སུ་ཚོང་འབྲེལ་བཅོས་བསྒྱུར་གྱི་གྲོས་ཆོད་བཞག་རྒྱུའི་ཉིན་མཐའ་མ་ཡིན་པ་རེད། སང་ཉིན་གཟའ་པ་སངས་ཉིན་ཕྱི་སྲིད་དྲུང་ཆེ་ཁེ་རི་དང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་གཉིས་མཇལ་འཕྲད་གནང་རྒྱུ་ཡིན་པ་རེད། དེ་ནས་གཟའ་ལྷག་པའི་ཉིན་ཤིན་ཅང་གི་ཁྲིམས་ཁང་ཞིག་གིས་ཡུ་གུར་བའི་མཁས་དབང་ཨི་ལམ་ཀྲོ་ཊི་ལ་རྒྱལ་ཁབ་ཁ་བྲལ་གཏོང་ཐབས་བྱས་པའི་ཉེས་པ་བཀལ་ཡོད་སྟབས། ཁོང་གི་ནང་མི་དང་ཁྲིམས་རྩོད་པས་ཉེས་འཛུགས་ལ་མཐའ་གཅིག་ཏུ་དགག་པ་བརྒྱབ་འདུག་སྐུ་ཞབས་ཀྲོ་ཊི་ལ་ཤིན་ཅང་དུ་མི་རིགས་བར་དྲག་པོའི་སྐུལ་སློང་བྱས་པའི་སྐྱོན་འཛུགས་བྱས་ཡོད་ཀྱང་། ཁོང་གི་རྒྱབ་སྐྱོར་བས་ཁོང་ནི་ལས་འགུལ་དུ་ཞུགས་པ་ལྟ་སྤྱོད་མཐའ་གཉིས་སུ་མ་ལྷུང་བའི་མི་ཞིག་རེད་ཟེར་གྱི་ཡོད། ཁོང་ཟླ་བ་6་གི་རིང་ལ་བཀག་ཉར་བྱས་པའི་རྗེས་སུ། པེ་ཅིན་ནས་ཨུ་རུ་མུ་ཆིར་ཁྲིད་པའི་རྗེས་སུ་ཉེས་འཛུགས་བཀལ་བ་ཞིག་དང་། དེ་ཡང་ཨུ་རུ་མུ་ཆིའི་མི་དམངས་གཞུང་འབྲེལ་ཁྲིམས་གཏུག་བྱེད་མཁན་གྱིས་ཟིན་བྲིས་དྲ་རྒྱའི་ཐོག་གསལ་བསྒྲགས་ཐུང་ངུ་ཞིག་སྤེལ་བ་བརྒྱུད། ཉེས་འཛུགས་བཀལ་བ་ཤེས་རྟོགས་བྱུང་ཡོད་འདུག་སྐུ་ཞབས་ཀྲོ་ཊི་ཡི་ཁྲིམས་རྩོད་པས་གཞུང་ས་ནས་ཁོང་གི་གྱོད་དོན་དེ་ཁྲིམས་ཁང་ལ་བསྐྱལ་བའི་སྐོར་བརྡ་ལན་འབྱོར་མ་སོང་ཟེར་བ་དང་། ཁྲིམས་ཐོག་ནས་སྐྱོན་འཛུགས་བྱས་པར་ལྟ་ཀློག་བྱེད་རྒྱུའི་མཐུན་རྐྱེན་ཐོབ་མེད་ཅེས་བཤད་འདུག་དེ་ནས་ཕྱི་ཟླ་7་པའི་ཚེས་25་ཉིན་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་ལགས་རྒྱ་གར་ནུབ་ཕྱོགས་ཀྱི་མངའ་སྡེ་མ་ཧཱ་རཱཤ་ཊྲའི་གྲོང་ཁྱེར་ནཱག་པུར་དུ། རྒྱ་གར་རྒྱལ་ཡོངས་བུད་མེད་དང་བླངས་ཞབས་ཞུ་ཚོགས་པའི་འགན་འཛིན་མི་སྣ་འཛོམས་སར་གཏམ་བཤད་གནང་འདུག་རྒྱ་གར་གྱི་བུད་མེད་དང་བླངས་ཞབས་ཞུ་བ་དང་ཐུག་པའི་སྐབས་སུ། བཀའ་བློན་གྱིས་བོད་པའི་སྤྱི་ཚོགས་ནང་བུད་མེད་ཀྱི་ནུས་པ་གོང་འཕེལ་གཏོང་ཕྱོགས་སྐོར་གླེང་གནང་བ་དང་དུས་མཚུངས། བུད་མེད་ཀྱི་ནུས་པ་གོང་འཕེལ་གཏོང་ཆེད་བུད་མེད་ཀྱི་ཐོབ་ཐང་ཙམ་མིན་པར། བུད་མེད་ཀྱིས་རང་རྒྱལ་ཁབ་ལ་ལས་འགན་སྒྲུབ་པའི་ནུས་པ་གོང་འཕེལ་གཏོང་རྒྱུ་ཡང་དེ་མཚུངས་གལ་ཆེན་རེད་ཅེས་གསུངས་འདུག་རྒྱ་གར་གྱི་ཚོགས་པ་RSS་ཟེར་བའི་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པ་དེའི་ལས་ཁུངས་ཨ་མར་ཡང་ཕེབས་ཏེ་མི་སྣ་ཁག་དང་མཇལ་འཕྲད་གནང་ཞིང་། དེ་བཞིན་གྲོང་ཁྱེར་དཱ་མོ་དང་མུམ་བྷའི་ལ་ཡང་ཕེབས་འདུག་ལ། དེ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་རྒྱ་གར་གྱི་ནང་སྲིད་ལྷན་ཁང་གི་མི་སྣ་དང་མཇལ་འཕྲད་གནང་འཆར་ཡོད་འདུག་ཨེ་བོ་ལ་ཟེར་བའི་ཚ་བ་དང་རུས་ཟུག་བརྒྱབ་པའི་ནད་འབུ་ཕྲ་མོ་ལས་ཁྱབ་པའི་ནད་ཞིག་ནུབ་ཨ་ཧྥེ་རི་ཀར་ཚབས་ཆེན་པོར་ཁྱབ་སྟེ། འདི་ལོའི་ཟླ་བ་2་པ་ནས་བཟུང་མི་700་ཙམ་ནད་ཕོག་པའི་རྐྱེན་གྱིས་འདས་གྲོངས་ཕྱིན་འདུག་ཨ་ཧྥེ་རི་ཀའི་རྒྱལ་ཁབ་ལའི་བི་རི་ཡ་རུ་བཏང་པའི་ཨ་མི་རི་ཀའི་ཞི་བའི་དང་བླངས་ཀྱི་ལས་མི་གཉིས་ལ་ས་གནས་སུ་ནད་ཡམས་ཁྱབ་པའི་ནད་པ་ཞིག་དང་ཐུག་འཕྲད་བྱུང་བའི་རྗེས་སུ་ཟུར་དུ་བཞག་པའི་གནས་ཚུལ་ཐོན་ཡོད་ལ། ནུབ་ཕྱོགས་སུ་ཆགས་པའི་ལའི་བི་རི་ཡ་དང་སི་ར་ལི་ཡོན། གི་ནི་ཡ་བཅས་སུ་ནད་ཁྱབ་པའི་རྐྱེན་གྱིས་རོགས་རམ་ལས་ཁུངས་ཀྱི་དང་བླངས་པ་རྣམས་འཕྲལ་སེལ་རིང་ཕྱིར་འཐེན་བྱས་ཤིང་། ལའི་བི་རི་ཡའི་འཕྲོད་བསྟེན་ལྟ་སྐྱོང་གི་ལས་བྱེད་པས་རང་རང་སོ་སོར་ནད་དེ་མ་འགོས་པའི་ཐབས་ཤེས་གང་འདྲ་བྱེད་དགོས་རེད་ཟེར་བ་དང་། ནད་འབུ་ཕྲ་མོ་ལས་ཁྱབ་པའི་ནད་པ་གཉིས་ལ་རོགས་རམ་བྱེད་མཁན་གྱི་ལས་བྱེད་པ་གཉིས་དང་ཐུག་པའི་རྗེས་སུ་ནད་དེ་འགོས་ཡོད་པ་རེད། ནད་དེ་ཁྱབ་པའི་རྐྱེན་གྱིས་ལའི་བི་རི་ཡའི་གཞུང་གིས་སློབ་གྲྭ་སྒོ་བརྒྱབ་འདུག་སྤྱིར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་འདས་པའི་ཟླ་བ་6་གི་རིང་ནད་འབུ་ཨེ་བོ་ལ་ཁྱབ་སྟེ་དཀའ་ངལ་ཇི་ལྟར་ཆགས་པའི་སྐོར་ལ་འགྲེལ་བཤད་གནང་ཡོད་ཀྱང་། ནད་འབུ་དེ་སྔོན་འགོག་བྱ་ཆེད་སྨན་ཁབ་མེད་པ་རེད་འདུག་དེ་ནས་ར་ཤི་ཡའི་གཞུང་གིས་ཡུ་ཀེ་རེན་གྱི་དཀའ་རྙོག་ནང་འགན་འཁུར་ཡོད་པའི་རྐྱེན་གྱིས། ཁ་སང་ཨ་མི་རི་ཀ་དང་ཡུ་རོབ་སྤྱི་མཐུན་གྱི་དཔལ་འབྱོར་ཉེས་ཆད་གསར་པ་བཀལ་བའི་རྗེས་སུ། ར་ཤི་ཡའི་ཉེ་འཁྲིས་རྒྱལ་ཁབ་ཕོ་ལན་ནས་ཐོན་པའི་ཐོན་སྐྱེད་གསར་པ་སྟེ་སྔོ་ཚལ་རིགས་ནང་འདྲེན་བྱེད་རྒྱུ་བཀག་སྡོམ་བྱས་འདུག་ར་ཤི་ཡའི་ཕྱི་སྲིད་ལྷན་ཁང་གིས་ཨ་རི་དང་ཡུ་རོབ་སྤྱི་མཐུན་གྱིས་དཔལ་འབྱོར་ཉེས་ཆད་གསར་པ་བཀལ་བའི་དམིགས་ཡུལ་ནི། ར་ཤི་ཡའི་ནུས་ཤུགས་དང་རྒྱལ་སྲུང་འཕྲུལ་རིག་ལག་རྩལ། དེ་བཞིན་དཔལ་འབྱོར་ཚན་པ་བཅས་ལ་གྱོང་གུན་གཏོང་རྒྱུའི་མིག་རྒྱང་ཐུང་བའི་དམིགས་ཡུལ་བཅངས་པ་རེད་ཅེས་འགྲེལ་བརྗོད་བྱས་འདུག་དཔལ་འབྱོར་ཉེས་ཆད་གསར་པ་མ་བཀལ་བའི་གོང་ལ་ཕོ་ལན་གཞུང་གིས་ར་ཤི་ཡས་ཡུ་ཀེ་རེན་གྱི་གྱེན་ལངས་པར་གོ་ལག་སྤྲད་དེ། མ་ལེ་ཤི་ཡའི་གནམ་གྲུ་གཏོར་བར་ནུབ་ཕྱོགས་གཞུང་གིས་ཉེས་ཆད་གཏོང་དགོས་པའི་དགོས་འདུན་བཏོན་ཡོད་ཅིང་། ཡུ་ཀེ་རེན་གྱི་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པས་གནམ་གྲུའི་བརྡབ་སྐྱོན་བྱུང་སར་མི་འགྲོ་འོང་བྱེད་རྒྱུར་ཚོད་འཛིན་བྱེད་ཆེད་གྱེན་ལངས་པས་མཐའ་འཁོར་དུ་ས་འོག་ཏུ་འབར་རྫས་བཞག་པའི་སྐྱོན་འཛུགས་བྱས་འདུག་དེ་ནས་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཡིས་ཁ་གཏད་གྷ་ཛ་ལུང་གཤོང་དུ་ཡོད་པའི་ཕ་ལེ་སི་ཐན་དང་གོ་མཚོན་འཕེན་རེས་མཚམས་བཞག་རུང་མི་བཞག་རུང་། ས་སྟོང་བརྒྱུད་ས་མཚམས་བརྒལ་ནས་ཡོང་མཁན་དྲག་སྤྱོད་པའི་ཚོགས་ཁག་གཏོར་བཤིག་གཏོང་རྒྱུ་ཡིན་ཅེས་གསུངས་འདུག་གཟའ་ཕུར་བུའི་ཉིན་བློན་ཆེན་ལྷན་ཚོགས་གནང་པའི་སྐབས་སུ་སྲིད་བློན་ནེ་ཐན་ཡ་ཧུས་གྷ་ཛ་ལུང་གཤོང་དུ་ལས་དོན་གཙོ་བོ་སྤེལ་རྒྱུ་མཇུག་མ་སྐྱེལ་བར་དུ་གྲོས་མཐུན་གང་ལ་ཡང་ངོས་ལེན་བྱེད་རྒྱུ་མིན་ཅེས་གསུངས་འདུག་གྷ་ཛའི་བྱང་ཕྱོགས་ཀྱི་གྲོང་ཁྱེར་ཞིག་ལ་རྒོལ་རྡུང་བཏང་པའི་དོན་རྐྱེན་མིག་དངོས་སུ་མཐོང་མཁན་ཞིག་གིས་ཨི་ཟི་རལ་གྱིས་མེ་སྒྱོགས་བརྒྱབ་སྟེ་ཁ་ཆེའི་ཕྱག་འཚལ་ཁང་ཞིག་ལ་ཡང་གཏོར་རྒོལ་གཏོང་རྒྱུའི་དམིགས་ཡུལ་བཅངས་ཡོད་པར་འགྲེལ་བཤད་བརྒྱབ་ཡོད། فشردنا، كل قزاز وقع هلا على الأرض. ཁ་སང་གཟའ་ལྷག་པའི་ཉིན་ཨ་རིའི་རྒྱལ་སྲུང་ལྷན་ཁང་གིས་ཨི་ཟི་རལ་ལ་གོ་མཚོན་བཙོང་རྒྱུ་མོས་མཐུན་བྱས་ཡོད་པ་དང་། དེ་ནི་ཨི་ཟི་རལ་ལ་ཨ་རིས་སྲུང་ སྐྱོབ་ཀྱི་འགན་འཁུར་ཁས་ལེན་བྱས་པའི་ཆ་ཤས་ཤིག་ཡིན་ཅེས་རྒྱུ་མཚན་དྲངས་ཡོད་པ་དང་དུས་མཚུངས། ཨི་སི་རལ་གྱི་དམག་གིས་གྷ་ཛ་ལུང་གཤོང་དུ་རྒྱལ་ཚོགས་ཀྱིས་གཉེར་བའི་སློབ་གྲྭ་ཞིག་ལ་མེ་སྒྱོགས་འཕེན་པར་ཨ་རིའི་ཕོ་བྲང་དཀར་པོས་སྐྱོན་འཛུགས་བྱས་འདུག། མཚམས་འདི་ནས་ང་ཚོའི་གཟའ་ཕུར་བུའི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།